འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དམིགས་བསལ་གྱི་གནས་ཚུལ་ད་ཛ་དྲག་ཆེན་པོ་ཞིག་འགྲོ་བཞིན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཐའི་ལེན་ཌི་གི་གྲགས་ཆེ་བའི་སློབ་གྲྭ་དེ་འདྲ་གྱི་ནང་ལོགས་མེ་མདའ་རྒྱག་པའི་དོན་རྐྱེན་བྱུང་ནས་མི་མང་པོ་ཞེ་པོ་ཅིག་བསད་པའི་གི་འཇིགས་སུ་རུང་བའི་གི་གནད་དོན་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་7ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཆེན་པོ་ཐོན་བཞིན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཐའི་ལེན་ཌི་ནང་ལོགས་ལ་ཡོད་པའི་གི་སྐད་གྲགས་ཆེ་བའི་གི་སློབ་གྲྭ་ཆེན་པོ་དེ་འདྲ་གྱི་ནང་ལོགས་ལ་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ནས། ད་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་རྒྱུ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཐའི་ལེན་ཌི་ནང་ལོགས་ལ་ཡོད་པའི་གི་ད་སློབ་གྲྭ། ད་སློབ་གྲྭ་གི་རིམ་པ་མང་པོ། གཞི་རིམ། དམའ་རིམ་ཟེར་ལེ་འདྲ་དང་། འབྲིང་རིམ། མཐོ་རིམ་ཟེར་ནས་དེ་འདྲ་ཡོད་ནི་ལ་མི་རེད། ད་རེས་ཀྱི་སློབ་གྲྭ་དེ་འདྲ་ཡིན་ན་གཙོ་བོ་འབྲིང་རིམ་དང་མཐོ་རིམ་ཡོད་པ་བཤད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། ད་འཛམ་གླིང་གི་རྒྱལ་ཁབ་གཞན་པ་མང་པོ་གི་ཡང་དེ་གི་ཐ་སྙད་དེ་བེད་སྤྱོད་གཏོང་སྟངས་མི་འདྲ་བ་ཟེར་གི་རེད་པ། ད་ཨ་མི་རི་ཀ་དང་དབྱིན་ཇི་དེ་ཚོ་ཡིན་ན་ད་ལྟ་སློབ་གྲྭ་དེ་གི་མིང་ལ་secondary school ལབ་དུས་ཙམ་པ། འདིའི་ནང་ལོགས་འཛིན་གྲྭ་ད་དྲུག་པ་ཚེ་ནས་དེ་ནས་12ཚེ་བར་དུ་ལ་ཡོད་པ་ཁོ་རང་ཚོ་དེ་འདྲས་བརྩི་གི་ཡོད་ད་ས། ད་རྒྱ་གར་ནང་ལོགས་ལ་ཡིན་ན་ཨ་ནི་secondary school ལབ་དུས་ཙམ་པ་གཙོ་བོ་དེ་འཛིན་གྲྭ་8པ་ནས་ཡར་བརྩི་རྒྱུ་གི་10པ་ཚེ་བར་དུ་ལ། ད་དེ་འདྲའི་འདྲ་ཅིག་བརྩི་བསྡད་པ། དེ་ནས་དེའི་གི་ཡན་ཆོད་ལ་higher ཡང་ན་senior secondary school ལབ་ནས་དེ་འདྲའི་གི་བརྩི་སྟངས་མི་འདྲ་བ་ཡོད་བསྡད་པ་ཟེར་གི་རེད་པ་མ་གཏོགས། དོན་དེ་ད་ཆི་ཟེར་གི་རེད་པ། ཅིག་ཁོ་རང་ཚོ་གི་འཇུག་ཡ་དེ་མི་འདྲ་བ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཐའི་ལེན་ཌི་ནང་ལོགས་ལ་ཡིན་ན་ཨ་ནི་secondary school ལབ་དུས་ཙམ་པ་ཨ་ནི་འབྲིང་རིམ་དང་མཐོ་རིམ་གཉིས་ཀ་ཡོད་བསྡད་པ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་སློབ་གྲྭ་འདི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ད་ལོ་12ནས་18བར་དུ་ལ་ཨ་ནི་སློབ་ཕྲུག་དེ་འདྲ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་སློབ་གྲྭ་དེ་འདྲ་གྱི་ནང་ལོགས་ལ་དོན་རྐྱེན། མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་སློབ་གྲྭ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་Debsirin Nonthaburi Secondary School ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེ་འདྲ་ཡིན་ན་ཐའི་ལེན་ཌི་གི་རྒྱལ་ས་བེང་ཀོག་ལབ་ཡ་འདི་གི་རྒྱལ་མཚམས་ཀྱི་ཕྱི་ལོགས་ཙམ་ལ། རྦད་དེ་ཐག་ཉེ་བོ་ཞེ་པོ་ཙམ་ལ་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་འདི་ཡོད་ས་དེ་འདྲ་ཡིན་ན་ད་ལྟ་ནོན་ཐ་བུ་རི་ཟེར་ནས་དེ་འདྲའི་ཁོང་ཚོ་ཞིང་ཆེན་ཅིག་འདུག་བ། ཞིང་ཆེན་འདི་ནང་ལོགས་ལ་ཡོད་པའི་གི་རྫོང་ཅིག་འདུག་རྫོང་དེ་གི་འདི་ལ་བན་ཁུ་རུ་ཡེ་འདི་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་ལ་ཡོད་པ་བྱས་ནས་སློབ་གྲྭ་ཆགས་ས་དེ་འདྲ་ཡིན་ན་རྦད་དེ་གཞུང་ལམ་ཆེན་པོ་དེ་འདྲ་གི་ཐོག་ལ་ཆགས་བསྡད་ཡོད་པ། ད་གྲོང་ཁྱེར་ད་ལྟ་ནོན་ཐ་བུ་རི་ལབ་ཡ་ཞིང་ཆེན་འདི་འདྲ་ཡིན་ན་ད་ཧ་ལས་པ་གི་ཆི་ཟེར་གི་རེད་གོ། ཅིག་ཡར་རྒྱས་ཆེན་པོ་གི་གྲོང་ཁྱེར་གྱིས་མཚོན་པ་མ་ཟད། མང་པོ་གི་ཡིན་ན་འདི་དང་བེང་ཀོག་ལབ་ཡ་འདི་གཉིས་ཀྱི་ཨ་ནི་གཤིབ་བསྡུར་བྱེད་ཐུབ་ཡ་གི་དེ་འདྲ་གི་གལ་ཆེ་བའི་གི་གྲོང་ཁྱེར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ནི་སློབ་གྲྭ་འདི་འདྲ་ཡིན་ན་ཆི་ཟེར་གི་རེད། ཐའི་ལེན་ཌི་ནང་ལོགས་ནས་དཔེ་མི་སྲིད་ཀྱི་སྙན་གྲགས་ཆེན་པོ་ཡོད་མཁན་གྱི་སློབ་གྲྭ་ཅིག་ཡིན་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདི་ནང་ལོགས་ལ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ལོ་12ནས་18བར་དུ་གི་ཨ་ནི་སློབ་མ་ཡོད་པ་བཅས། དེ་འདྲ་ཡིན་ན་ད་གཙོ་བོ་འབྲིང་རིམ་དང་མཐོ་རིམ་གྱི་སློབ་གྲྭ་ཡོད་པ། Junior དང་Senior Section ལབ་ལ། ད་དེ་གཉིས་ཀ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ལབ་དུས་ཙམ་པ་ད་འདི་ནང་ལོགས་ལ་སློབ་མ་ཁྱོན་བསྡོམས་པ་ཡིན་ན་3000ཙམ་ཡོད་པ་ཟེར་གི་རེད་པ། དེ་འདྲའི་ལབ་དུས་དེ་ལབ་དུས་ཙམ་པ་སློབ་གྲྭ་དཔེ་མི་སྲིད་ཀྱི་ཆེན་པོ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ད་སློབ་གྲྭ་འདི་འདྲ་ཡིན་ན་བེང་ཀོག་ནང་ལོགས་ནས་ཨ་ནི་གཙོ་བོ་དེ་གཞུང་གི་སློབ་གྲྭ་ཡིན་པ་བཅས། ཨ་ནི་ཧ་ཅང་གི་མཚན་སྙན་གྲགས་ཆེ་བའི་གི་སློབ་གྲྭ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ནང་ལོགས་ལ་ད་རེས་ཨ་ནི་མེ་མདའ་རྒྱབ་རྒྱུ་གི་ཆི་ཟེར་གི་རེད། ཅིག་དོན་རྐྱེན་དེ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ད་ལྟ་མེ་མདའ་རྒྱག་མཁན་དེ་སུ་རེད་ཟེར་ཙམ་པ། མེ་མདའ་རྒྱག་མཁན་དེ་ཨ་ནི་དྲག་སྤྱོད་པ་དང་། ད་རྒྱུན་དུ་ནས་དྲག་རྒོལ་བྱེད་བསྡད་མཁན་གྱི་ཨ་ནི་ཅིག་མི་ཆེན་པོ་དེ་འདྲ་མ་ཡིན་པ་བྱས། ད་ད་རེས་སློབ་མ་རང་དེ་འདྲ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཐོན་བསྡད་པ་དེ་རེད་འདུག་ད་འདི་ནང་ལོགས་ལ་ཡོད་པའི་གི་སློབ་སྦྱོང་བྱེད་བཞིན་པའི་གི་སློབ་མ་དེ་ཡང་ཨ་ནི་ལོ་དཔེ་མི་སྲིད་ཀྱི་ཆུང་ཆུང་ལོ་14ཡིན་པ་བཤད་འདུག་དེ་ཡང་བུ་ཡིན་པ། ལོ་14ཅན་གྱི་བུ་གཅིག་གིས་ད་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་སློབ་གྲྭ་ནང་ལོགས་འདི་འདྲ་མེ་མདའ་བརྒྱབ་ནས་ད་གྲགས་ཆེ་བའི་གི་གསར་འགྱུར་ཁག་ནང་ལོགས་ལ་དེའི་གི་མི་ག་ཚོད་བསད་རྨས་དང་རྨས་རྒྱུ་དེ་ཚོ་གྲངས་ཀ་ལྡིང་ཚད་མི་འདྲ་བ་དེ་འདྲ་ཐོན་བསྡད་ཤག་ད་ལྟ། ད་BBC་ལབ་ཡ་འདི་ནང་ལོགས་ཡིན་ན་ཨ་ནི་དགེ་རྒན་ལྔ་ཙམ་བསད་པའི་གི་དེ་འདྲ་གི་གནས་ཚུལ་འདུག་ ཡ་ལ་སོགས་པ་ཡིན་ན་ད་ལྟ་ཡིན་ན་ཅིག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 ་སློབ་མ་གསུམ་དང་དགེ་རྒན་གསུམ་ཟེར་ཚུལ། དེ་ནས་སློབ་མ་གསུམ་དང་དགེ་རྒན་གསུམ་ཟེར་ཚུལ། དེ་ནས་མི་མང་པོ་རྨས་སྐྱོན་གཏོང་བཅུག་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཁྱོན་བསྡོམས་པ་ཡིན་ན་ད་མི་བརྒྱད་ནས་དགུ། མི་སློབ་མ་10་པོ། སློབ་མ་དང་དགེ་རྒན་བསྡོམས་པ་ཡིན་ན་ད་མི་ཕལ་ཆེར་བདུན། དྲུག་བདུན། ད་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཡོད་ས་རེད། དེ་དང་མཉམ་དུ་ལ་ཨ་ནི་མི་རྨས་སྐྱོན་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་BBC་དེ་ཚོ་ནང་ལོགས་ནས་མི་30་ཙམ་བཤད་འདུག་མི་ལོ་དེ་ཙམ་པ་ད་སློབ་མ་དང་དགེ་རྒན་ཚུད་དེ་ཡོད་པ་ཟེར་གི་རེད་པ། དེ་ནས་CNN་ལོ་ཡ་དེ་ཚོ་ནང་ལོགས་ནས་མི་22་ཙམ་ལབ་འདུག་དེ་ནས་དེ་ཚོ་རྨས་སྐྱོན་གཏོང་བ་ནང་ལོགས་ནས་ད་མི་དགུ་ཙམ་ལ་དཔེ་མི་སྲིད་ཀྱི་ཚབས་ཆེ་བའི་གི་རྨས་སྐྱོན་ཕོག་ཡོད་པ། དེ་ལོ་དེ་ཙམ་པ་ཨ་ནི་ཅིག་བྱས་ན་སྲོག་ལ་ཉེན་ཁ་ཡོད་རྒྱུ་དང་ཡང་ན་དབང་པོ་སྐྱོན་ཅན་ཆགས་རྒྱུ་དེ་འདྲ་གི་ད་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ད་ལྟ་ཉེན་རྟོག་པ་གིས་གནས་ཚུལ་ཐོན་པར་ལྟ་བ་ན་ད་གང་འདྲ་ཟེར་ནས་བྱུང་འདུག་ཟེར་ཡ་འདི་གི་བརྒྱུད་རིམ་ལ་བལྟ་འོང་དུས་ད་གཙོ་བོ་ལོ་ཆུང་ཆུང་བུ་འདི་གིས་མེ་མདའ་རྒྱག་རྒྱུ་གི་དེ་འདྲ་གི་དོན་ཚན་བྱུང་རྒྱུ་དེ་མེ་མདའ་དེ་འདྲ་ཡིན་ན་ད་ལག་པ་ནང་ལ་བཟུང་རྒྱུ་གི་མེ་མདའ་ཆུང་བ་རིགས་ཟེར་གི་རེད། པི་སི་ཊོལ་ལོ་ཡ་འདི་འདྲ་ཅིག་ཁུར་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཁོ་རང་གི་ད་སྤོ་བོ་དེ་འདྲ་གི་མེ་མདའ་ཡིན་པ་བཤད་གི་འདུག་ཨ་ནི་སྤོ་བོ་དེ་གིས་ཆི་ཟེར་གི་རེད་གོ་ཅིག་འཕྲིན་ཐུང་གི་ཐོག་ནས་མེ་མདའ་དེ་ཉར་ཆོག་ཡ་དེ་འདྲ་ཅིག་བཟོས་ཡོད་ས་རེད་བ། ད་དེ་ཁོ་རྐུ་མ་བརྒྱབ་ཡིན་ན་ག་འདྲ་བྱས་ཡིན་ན་གང་ལྟར་མེ་མདའ་འདི་བེད་སྤྱོད་གཏོང་ནས་དེ་ནས་ད་དེ་འདྲ་མང་པོ་ཅིག་ཤི་རྨས་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་ནས་ད་ལྟ་ཉེན་རྟོག་པ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་དེ་གི་བྱུང་རིམ་འདྲ་དེ་དང་པོ་ཨ་ནི་ཁོ་རང་ནང་ནས་ད་དེ་རིང་ཞོགས་པ་འདྲ་དེ་འདྲ་བྱུང་ཡོད་ས་རེད་བ། ནང་ནས་ཨ་ནི་ཁོ་གི་སྤུ་གུ་ཆུང་ཆུང་དེ་གིས་སྤོ་བོ་དང་རྨོ་མོ་གཉིས་ཀ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ནང་ལ། ད་དེ་བསད་ཚར་བའི་གི་རྗེས་ལ་རིམ་པ་གཉིས་པ་དེ་སློབ་གྲྭ་ནང་ལོགས་ཁོ་གི་མེ་མདའ་དེ་ཁུར་ནས་དེ་ནས་སློབ་གྲྭ་ནང་ལོགས་སླེབས་འོང་ནས་དེ་ནས་མེ་མདའ་བརྒྱབ་ནས་ད་མི་མང་པོ་དེ་འདྲའི་ཤི་རྨས་གཏོང་རྒྱུ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་ད་དེ་ལོ་འདི་ཙམ་པ་ཨ་ནི་སོ་སོ་གི་སྤོ་བོ་རྨོ་མོ་དེ་འདྲ་བསད་དེ་ནས་སློབ་གྲྭ་ནང་མེ་མདའ་རྒྱག་ཟེར་འོང་འདི་ཙམ་པ་བསམ་ཡུལ་ལས་འདས་པ། ད་ཡོང་མི་སྲིད་པ་གི་གནད་དོན་སོགས་དང་འདྲ་ཅིག་རེད་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲའི་རེད་བ། ཡིན་པ་ཡིན་ནི་ད་དེ་དངོས་ཡོད་གནས་སྟངས་དེ་དེ་འདྲ་བྱུང་ཡོད་པ་ལ་ཉེན་རྟོག་པ་གི་ད་ལྟ་ཞིབ་འཇུག་ཁྲོད་ནས་འདི་འདྲ་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལོ་དུས་ད་ཁོ་རང་གི་སློབ་གྲྭ་ནང་ལོགས་ནས་ད་དགེ་རྒན་དང་སློབ་མ་དེ་འདྲ་བསད་ཚར་བའི་རྗེས་ལ་ཨ་ནི་ཁོ་རང་མེ་མདའ་བརྒྱབ་ནས་ཁོ་རང་ཡང་དེ་མཉམ་དུ་རེད་ད་ཆི་ཟེར་གི་རེད་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ལོ་དུས་ད་མི་ཁྱོན་བསྡོམས་པ་ཡིན་ན་ད་བརྒྱད་དགུ་10་ད་དེ་ཚད་ཀྱི་སློབ་མ་དང་ད་ལྟ་སྤུ་གུ་ཆུང་ཆུང་འདི་ཚོ་ཚང་མ་བརྩིས་པ་ཡིན་ན་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་ཚོ་ནང་ལོགས་ནས་ད་རྨས་སྐྱོན་གཏོང་བ་ནང་ལོགས་ནས་ཡིན་ན་ཆུང་ཤོས་དེ་འདྲ་ཡིན་ན་ལོ་12་ཙམ་དེ་འདྲ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་ཨ་ནི་དེ་ག་རེ་བྱས་ནས་ཡོང་རེད་དེ་རྒྱུ་མཚན་རྒྱབ་ལྗོངས་ཀྱི་ཤེས་ཡོང་དེ་བཏང་པ་ད་དེའི་གི་རྒྱབ་ལྗོངས་གཙོ་བོ་གསུམ་འདྲ་ཅིག་ལ་ཐུག་བསྡད་པའི་གི་གནས་ཚུལ་ཡོད་ས་རེད། ད་ད་ལྟ་བསམ་རྒྱུ་ཤེས་པ་ནང་ལོགས་ལྟ་བ་ཡིན་ན་དང་པོ་དེ་ཨ་ནི་ཕྲུ་གུ་ཆུང་ཆུང་འདི་གི་སེམས་ཁམས་དེ་དཔེ་མི་སྲིད་གི་ཆི་ཟེར་གི་རོགས་ཅིག་དོ་ཕོག་སྤྲང་མོ་སོང་ཆུ། ད་ཁོ་རང་གི་སེམས་ཁམས་ལ་དཔེ་མི་སྲིད་གི་སྐྱོན་ཆེན་པོ་སོང་ནས་དེ་ནས་སེམས་ཁམས་ལ་སྐྱོན་ཆགས་ཚར་དུས་དེ་ནས་མི་དེ་གི་བྱ་སྤྱོད་དང་བསམ་བློ་གཏོང་སྟངས་དེ་ཚོ་ག་རེ་ཡིན་ན་དཔེ་གཟའ་རྒྱག་མྱོང་འདྲ་རང་བཞིན་གྱི་ཆགས་འགྲོ་ཡ། དྲན་པ་ཡིན་ན་དྲན་པ་ཏག་ཏག་མི་སོན་འདྲ། དེ་ནས་ལས་ཀ་བྱས་པ་ཡིན་ན་ལས་ཀ་དེ་ཚོ་ཏག་ཏག་ཅིག་བྱེད་མི་ཐུབ་ཡ་འདྲ་དང་། དེ་ནས་ཆི་ཟེར་གི་རོགས་ཅིག་ད་ལས་ཀ་གཞན་པ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཅིག་གནད་དོན་དེ་ཚོ་ཨ་ནི་ཅིག་ཡག་བཙོག་གི་ཐོག་ནས་ཨ་ནི་དབྱེ་བ་འབྱེད་མི་ཤེས་ཡ། ད་སོ་སོ་གི་འདོད་པ་ག་རེ་ཞིག་ན་དེ་བྱེད་རྒྱུ་གི་གནད་དོན་དེ་ད་རིང་ཚོད་མ་ཟིན་པ་ལྟ་བུ་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་སེམས་ཁམས་ལ་ཧ་ལས་པ་གི་སྐྱོན་ཆེན་པོ་སོང་ནས་ད་ལྟ་ཉེན་རྟོག་པ་གི་བཤད་སྲོལ་དང་བསམ་རྒྱུ་བརྒྱུད་ལམ་ཁག་ནང་ལ་སྤེལ་བ་ལྟ་བ་ཡིན་ན་ཕྲུ་གུ་དེ་གི་དང་པོ་དེ་སེམས་ཁམས་ལ་དཔེ་མི་སྲིད་གི་སྐྱོན་ཆེན་པོ་ཟེར་གི་རེད་བ། ད་སེམས་ནད་དེ་འདྲ་ཡོད་ཚུལ་བཤད་ཡོད་པའི་གི་གནས་ཚུལ། ད་སེམས་ནད་དེ་ག་འདྲ་ཟེར་ནས་ཡོང་རེད་ཟེར་ཡོང་དུས་ཙམ་པ་ད་དེ་གཙོ་བོ་དེ་ཁོ་རང་གི་ཕ་མ་གཉིས་དང་འབྲེལ་བ་ཡག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་ཕ་མ་གཉིས་འདྲ་ཡིན་ན་སྔོན་མ་ནས་ཨ་ནི་ཆི་ཟེར་གི་རུ་ཅིག་བཟའ་གོས་རྒྱག་པ་བྱས། དེ་ནས་ཁོ་གཉིས་ཀ་གི་སྤུ་གུ་དེ་ལྟ་རོགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་སྤུ་གུ་དེ་ལྟ་རོགས་མི་བྱེད་ཡོང་དུས་སྤུ་གུ་དེ་ད་ལྟ་ཁོ་རང་གཉིས་ཀའི་ཆི་ཟེར་གི་རུ་ཅིག་ད་ཁྱོ་ག་གི་ཡིན་ན་ཡང་ན་སྐྱེ་དམན་གི་ཡིན་ན་སུ་གི་ཡིན་ན་འདི་གི་ད་སྤུ་གུ་དེ་གི་སྤོ་བོ་རྨོ་མོ་གཉིས་ཚ་ལ་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་ལོ་དུས་ཙམ་པ་ཕྲུ་གུ་ཆུང་ཆུང་དེ་འདྲའི་ཅིག་ལ་ལྟ་སྐྱོང་བྱེད་མཁན་སོ་སོ་གི་ཕ་མ་མེད་པ་ཕ་མ་དེ་གཉིས་ཨ་ནི་ལོགས་ཀ་ཆགས་རྒྱུ་དེ་འདྲ་རེད་སོང་བ་ཡིན་ན་ཨ་ནི་སྤུ་གུ་མང་པོ་ཅིག་ལ་སེམས་ཁམས་ལ་ད་བསམ་ཡུལ་ལས་འདས་པའི་གི་སེམས་ནད་ཆེན་པོ་ཕོག་གི་ཡོད་པ་དེ་ད་དེང་རབས་ཀྱི་ཆི་ཟེར་གི་རུ་ཅིག་སེམས་ཁམས་རིག་པ་གི་ཐོག་ནས་བཤད་ན་རེད། མི་གི་བསམ་བློ་གི་འགྲོ་ལུགས་ཐོག་ནས་བཤད་ན་རེད། རང་བཞིན་གྱི་གནད་དོན་དེ་འདྲ་ཅིག་ཆགས་བསྡད་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེའི་གི་གཙོ་བོ་ཁོ་ལ་ཤུགས་རྐྱེན་སྤྲད་ནས་ཕ་མ་གཉིས་ལོགས་ཀ་ཆགས། ལོགས་ཀ་ཆགས་པ་མ་ཟད་པའི་ཕ་མ་གཉིས་ཀ་ཁོ་ལ་ལྟ་རོགས་མ་བྱས་པ་བྱས་དེ་ནས་ཁོ་ཨ་ནི་སྤོ་བོ་རྨོ་མོ་འདྲ་ལ་བཞག་ནས། དེ་ལོ་དེ་དེ་ནས་ཕྲུ་གུ་ལ་དཔེ་མི་སྲིད་ཀྱི་ད་སེམས་ཁམས་ལ་ཆི་ཟེར་དགོས་རེད་གོ་ཅིག་བག་ཆགས་ངན་པ་དང་དེ་ནས་ན་ཚ་ངན་པ་ཅིག་ཆགས་ནས། ད་དེའི་གི་རྒྱུ་མཚན་ཚོ་རྡོག་རྡོག་བཤད་པ་ཡིན་ན་ད་ཁོ་སེམས་ཁམས་ལ་སྐྱོན་ཡོད་པའི་གི་རྒྱུ་མཚན་ཟེར་གི་རེད་བ། ད་རིང་འཚོ་མ་ཟིན་པ་ལྟ་བུ་གི་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་རྐྱེན་དེ་ག་རེ་རེད་ཟེར་ཙམ་པ་ད་ཐའི་ལེན་ཌི་ནང་ལོགས་ཡིན་ན་ཤི་བའི་ཆ་ནས་མེ་མདའ་དེ་འདྲ་ཉར་རྒྱུ་གི་ཐོག་ལ་ཁྲིམས་ཧ་ཅང་བཙན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ཁྲིམས་བཙན་པོ་དེ་འདྲ་ཡོད་པ་ཡིན་ན་ཀྱང་ཐའི་ལེན་ཌི་ནང་ལོགས་ལ་ཁྲིམས་མཐུན་གྱི་ཐོག་ནས་མེ་མདའ་ཉར་མཁན་དེ་ཧ་ལས་པ་གི་ཚད་མཐོན་པོ། ལྷག་པར་དུ་ཕྱི་ལོ་2017ལོ་ལ་ཨ་ནི་ད་ལྟ་South East Asia Correspondent ལོ་ཡ་ད་དེ་འདྲའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་ཞིབ་འཇུག་ཅིག་བྱས་ནས་མེ་མདའ་དེ་འདྲ་ཉར་རྒྱུ་དང་འབྲེལ་བའི་ཐོག་ནས། དེ་འདྲའི་ཞིབ་འཇུག་བྱེད་ཡོང་དུས་སྙན་ཐོ་ཐོན་གྱི་ནང་ལོགས་ལ་བལྟ་འོང་དུས། ཐའི་ལེན་ཌི་ནང་ལོགས་ལ་མི་མང་ས་ཡ་10ལྷག་ཙམ་གྱིས་ཨ་ནི་ཅིག་ཁྲིམས་མཐུན་གྱི་མེ་མདའ་དེ་འདྲ་ཉར་ཡོད་པའི་གི་གནས་ཚུལ། དེ་འདྲ་ཡིན་ན་ལྷོ་ཨེ་ཤི་ཡ་ནང་ལོགས་ནས་ཨ་ནི་རྒྱལ་ཁབ་ནང་ལོགས་ཡོད་པའི་གི་མི་སེར་གྱི་མེ་མདའ་དེ་འདྲའི་ཁྲིམས་མཐུན་གྱི་ཐོག་ནས་ཉར་རྒྱུ་དེ་ཆེས་ཚད་མཐོ་ཤོས་ཅིག་ཡིན་པ་ལ་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་མེ་མདའ་དེ་འདྲའི་དམ་དྲག་བྱེད་ཀྱི་ཡོད་མེད་ལ་མ་ལྟོས་པ་གང་ལྟར་ཚད་མཐོན་པོ་དེ་འདྲའི་གི་མི་མང་དེ་ཚོ་གིས་མེ་མདའ་ཉར་གྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཡིན་ཏེ། དེ་ཚོ་ནང་ལོགས་ནས་མང་པོ་ཅིག་འདྲ་ཡིན་ན་མེ་མདའ་ག་འདྲ་རྒྱག་དགོས་མིན་དེ་ལ་སྦྱོང་བརྡར་མེད་པ། དེ་ལ་ཉམས་མྱོང་མེད་པའི་གི་དེ་འདྲའི་གི་མི་མང་པོ་གིས་མེ་མདའ་དེ་འདྲ་ཉར་ནས་དེ་ནས་གང་བྱུང་མང་བྱུང་གི་རྩེད་མོ་རྩེ་རྒྱུ་དང་གང་ལྟར་དེ་འདྲའི་གི་ཐོག་ནས་དོན་རྐྱེན་མང་པོ་བྱུང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ཀྱི་དོན་རྐྱེན་དེ་འདྲ་བྱུང་རྒྱུ་དེ་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་མེ་མདའ་ཉར་རྒྱུ་གི་ཁྲིམས་བཙན་པོ་དེ་འདྲ་ཡོད་པ་ཡིན་ན་ཀྱང་ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ལ་ལག་བསྟར་བྱེད་ཡོང་དུས་ཨ་ནི་དེ་འདྲའི་གི་མི་སེར་གྲངས་ཀ་མང་པོ་ཅིག་གིས་མེ་མདའ་དེ་འདྲ་ཉར་ཡོང་དུས་ད་དེ་ག་རེ་མཚོན་དགོས་ཟེར་ན་ཁྲིམས་དེ་བཤད་བསྡད་པ་རེད་མ་གཏོགས་དེ་ཙམ་གྱི་ལག་བསྟར་མེད་པའི་གི་རྒྱུ་མཚན་དེ་ནི་ད་རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་གི་མེ་མདའ་བཀག་སྡོམ་བྱེད་རྒྱུ་གི་ཁྲིམས་དེ་གི་འཐུས་ཤོར་ཆེན་པོ་ཞིག་རང་བཞིན་གྱིས་ཆགས་བསྡད་པ་མ་ཟད་པའི་གི་འདི་གི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པ་ཡིན་ན་ཀྱང་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཉར་ཆོག་རྒྱུ་ལ་ཁོ་རང་ཚོ་གི་ཆོག་མཆན་བྱས་ཡོད་བསྡད་པ་བཤད་གི་འདུག་དེའི་རང་བཞིན་གྱི་འགལ་བ་ཆེན་པོ་ཞིག་ཡིན་ཚུལ་ག་རེ་བྱས་འདུག་ཟེར་ན་ད་རེས་སྤུ་གུ་དེ་གི་མེ་མདའ་བརྒྱབ་རྒྱུ་དེ་ཁོ་གི་སྤོ་སྤོ་གི་ཁྲིམས་མཐུན་གྱི་ཐོག་ནས་མེ་མདའ་ཉར་བསྡད་པ་དེ་འདྲ་ཅིག་འཁོད་ཡོང་དུས་ད་དེའི་རང་བཞིན་གྱི་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་འདུག་བ། ཁྲིམས་མཐུན་མེད་པ་ཞེས་པ་ཡིན་ན་མེ་མདའ་དེ་སྤོ་སྤོ་ལ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་ཟེར་ན་མི་འགྲིག་གི་མེད་དེ། ད་དེ་མ་ཐུབ་པ་ཡིན་ན་ད་རེས་ཀྱི་དོན་རྐྱེན་དེ་འདྲ་ཡོང་རྒྱུ་མ་རེད་ཟེར་ན་ཁོ་རྒྱུ་དང་རྐྱེན་གྱི་ཐོག་ནས་ཡ་སྐད་ཆ་བཤད་པ་ཡིན་ན་འགྲིག་བསྡད་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་གི་རང་བཞིན་གྱི་གནད་དོན་གཅིག་ཡིན་པ་བཤད་གི་འདུག་ད་གསུམ་པ་དེ་རྒྱུ་རྐྱེན་ལ་ག་རེ་བཤད་གི་འདུག་ཟེར་ཙམ་པ་ཨ་ནི་སློབ་གྲྭ་འདི་ཧ་ལས་པ་གི་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཀྱང་། དེ་ནས་དེ་འདྲའི་དང་མཚོན་ཆ་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་རྦད་དེ་ཁོ་སྒྲིག་འཛུགས་དེ་ཚོ་དམ་པོ་མེད་པ་དང་སྒྲིག་འཛུགས་དེ་ཚོ་སྤུས་དག་མེད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་འཐུས་ཤོར་ཆེན་པོ་ཞིག་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་བཤད། ད་དཔེ་འདྲ་ཆ་བཞག་ན་སློབ་མ་ཡར་ཡོང་དུས་སློབ་མ་ཡོང་པ་ཡིན་ན་ད་འདིའི་གི་ཨ་ནི་དཔེ་ཁུག་དེ་ཚོ་ནང་ལོགས་ནས་ཅིག་ཞིབ་འཇུག་བྱེད་རྒྱུ་དང་སློབ་མ་གི་ལུས་ལ་སྔོག་བཤེར་བྱས་ནས་ད་ཉེན་ཁ་ཆེ་བའི་གི་ཡང་ཅིག་ཅ་ལག་འདྲ་དང་ཡང་ན་མཚོན་ཆ་དེ་འདྲ་ཁུར་ཡོད་མེད་ཀྱི་བལྟ་རྒྱུ་གི་དོན་དེ་འདྲའི་གི་ད་ཅིག་དམིགས་བསལ་གི་ཆི་ཟེར་དགོས་རེད་གོ། དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་ད་ཅིག་སྟངས་འཛིན། ཡང་ན་སྒྲིག་འཛུགས་དེ་འདྲས་མེད་པའི་གི་འཐུས་ཤོར་ཆེན་པོ་ལ་བརྟེན་ནས་ཨ་ནི་ད་རེས་ཀྱི་མེ་མདའ་གི་དོན་རྐྱེན་དེ་འདྲ་དེ་སྐད་གྲགས་ཆེ་བའི་གི་སློབ་གྲྭ་འདི་འདྲའི་ནང་ལོགས་ལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནི་ཙམ་པ་ཐའི་ལེན་ཌི་ནང་ལོགས་ལ་ད་སློབ་གྲྭ་ནང་ལོགས་ལ་ཆི་ཟེར་གི་མེ་མདའ་རྒྱབ་རྒྱུ་གི་འདི་འདྲ་གི་གནས་ཚུལ་ཡིན་ན་དཔེ་མི་སྲིད་ཀྱི་དཀོན་པོ་ཡིན་པ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ལོ་ཨ་ནི་ཅིག་ལོ་འགོ་ཕྱི་ཟླ་2པ་ཚེས་ནང་ལོགས་ཡང་སློབ་གྲྭ་གཅིག་ནང་ལོགས་དོན་རྐྱེན་བྱུང་ནས་ཕྲུ་གུ་ཆུང་ཆུང་གཅིག་བསད་པ་མ་ཟད་ཨ་ནི་སློབ་གྲྭ་དེ་གའི་ད་ལྟ་སློབ་སྤྱི་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། སྐབས་དེ་དུས་ཨ་ནི་མི་མང་གིས་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་མེ་མདའ་དང་དེ་འདྲ་གི་ཐོག་ལ་དཔེ་མི་སྲིད་ཀྱི་ཡང་ཞུ་གཏུག་བྱེད་ཀྱི་འདུག་དེ་འདྲ་གི་གནས་ཚུལ་བྱུང་ཡོད་ས་རེད་དེ། ཡིན་པ་ཡིན་ནའི་ད་དེ་ག་ཚད་བྱས་པ་ཡིན་ན་ཀྱང་ད་ལྟ་གི་གནས་ཚུལ་འདི་བྱུང་བ་ལ་བལྟ་བ་ཡིན་ན་ཨ་ནི་དེ་ཞུ་གཏུག་བྱས་པ་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་བཅོས་བསྒྱུར་དང་ཡར་རྒྱས་གང་ཡང་མ་བཏང་བ་གི་འཐུས་ཤོར་ཆེན་པོ་ཞིག་རང་བཞིན་གྱིས་ཆགས་བསྡད་པའི་གི་འབྲས་བུ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་སློབ་གྲྭ་གཅིག་ནང་ལོགས་དོན་རྐྱེན་འདི་འདྲ་བྱུང་རྒྱུ་ཡིན་ན་ད་ལོ་ཙམ་མ་ཟད་པའི་གི་ཐའི་ལེན་ཌི་གི་སྤྱི་ཡོངས་ཀྱི་སློབ་གྲྭ་ནང་ལོགས་ནས་ཨ་ནི་དོན་རྐྱེན་ཆེན་པོ་མི་མང་པོ་ཤི་རྨས་གཏོང་རྒྱུ་ལྷག་པར་དུ་ཕྲུ་གུ་ཆུང་ཆུང་དེ་འདྲ་ཅིག་གི་མེ་མདའ་རྒྱག་རྒྱུ་ཐོག་ནས་བཤད་ན་ཆེས་ཆེ་ཤོས་ཀྱི་ཨ་ནི་ཅིག་ཇུས་ཉེས་དྲང་མོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།